ཡ་ཡ་ད་ང་གཉིས། དེ་རིང་ནས་བཟུང་སྟེ་ང་གཉིས། ཁྱེད་རང་ཚོ་སློབ་གྲྭ་ནས་དེ་ཚོགས་ཡ་རེད་མི་འདུག་ཨ། དེ་ཡིན་ཙང་ད་དུས་ཚོད་འཕྲོ་བརླག་མ་འགྲོ་ཡ་ཆེད་ཁྱོད་ནང་དུ་ཡང་ལྟད་མོ་འདྲ་བོ་ལྟ་བསྡད་བསྡད་ཀྱི་ད་དུས་ཚོད་འཕྲོ་བརླག་མ་འགྲོ་ཡ་ཆེད། ཨ་ནི། སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ལེགས་བཤད་བློ་གསལ་མིག་འབྱེད་ཡོད། འོ་དེ་གཉིས་ང་གཉིས་སྦྱང་ཡ་ཡིན་ད། རེད་བ། ཡ་ཡ། གོ་འདུག་ཨ། གོ་འདུག་ཡ་ཡ་ཡ། ལགས་སོ། ལགས་སོ། ད་ང་གཉིས་དེ་རིང་ནས་བཟུང་ནས་ཨ་ནི་འགོ་བཙུགས་ནས་སྦྱང་ཡ་ཡིན་དུས། ད་དང་པོ་དང་པོ་དེ་ལ་ངས་ཁྱེད་རང་ལ་དྲི་བ་ཞིག་བཏང་བ། ད་ང་ཚོ་ཚང་མ་ལོ་བོད་པ་རེད་བ། ཡ་མ་རེད། བོད་པ་ཡིན་ལབ་ཀྱི་རེད། We are Tibetan. ཨ་ནི་གཞས་ཤིག་ད་བཏང་ནས་ང་ཚོ་བོད་པ་ཡིན་པའི་བསོད་ནམས་ཆེ་ལབ་ཀྱི་རེད་བ། ཨ་ནི་བོད་པ་ཡིན་ཙང་བསོད་ནམས་ཆེན་པོ་ཚོར་གྱི་འདུག་གས་ལབ་ན་ཚོར་གྱི་འདུག་ལབ་ཀྱི་རེད། ཁྱེད་རང་ག་རེ་བྱས་ནས་བོད་པ་ཡིན་པའི་ཆ་ནས་བསོད་ནམས་ཆེན་པོ་ཚོར་གྱི་འདུག་ཨ། ང་ར། ག་རེ་གད་མོ་བཞད་ཡ་རེད། ཁ་ཐུག་ལབ། ང་ཚོ་སྒང་ལ་ཡ། འགོ་ཁྲིད་ཡོད་ད། འགོ་ཁྲིད་ད་མི་གཞན་པ་དང་མ་འདྲ་གི་ཨ་ནི་ཡོད་ར། གཟེངས་སུ་ཐོན་པ་ཅིག་འདུག་ར། ཨ་མཉམ་དུ་ཡོད་ར། ང་ཚོ་ལ་དབུ་ཁྲིད་གཟེངས་སུ་ཐོན་པ་ཅིག་ཡོད་རེད། གཞན་དང་མི་འདྲ་བ་ཅིག་གཅིག་བྱས། ཨ་ནི། ཨ་ནི། གཞན་པ་ཡ་ང་ཚོ་ད་ང་ཚོ་བོད་པ་སྐད་ཞིག་མིན་ཏེ། དེ་ཡོད་ར། ལུང་པ་གཞན་པ་ག་རེ་སྐད་རྒྱག་ནས་དེ་ཟེར་ར་དེའུ་འགྲོ་ད། ཨོ་ཡ། གཉིས་པ་བྱས། ཨ་ནི། ཨ་ནི་ད་ག་ར། རེད་ས། ཨོ་ལགས་ལགས། ད་ཁྱེད་རང་ངོས་ནས་རྒྱུ་མཚན་ག་རེ་རེད་ཤག་ཟེར་ན། ང་ཚོ་ལ་དབུ་ཁྲིད་ད་གོང་ན་མེད་པ་ཅིག་རྒྱལ་ཁབ་གཞན་སུ་གང་ཅིག་ལ་མེད་པའི་དབུ་ཁྲིད་ཅིག་ཡོད་རེད། ཨ་ནི། རྒྱུ་མཚན་གཉིས་པ་དེ་ང་ཚོའི་བོད་སྐད་དེ་ཡག་པོ་ཅིག་ཤེས་སོང་ན་ཨ་ནི་སྐད་ཡིག་གཞན་པ་ག་རེ་སྦྱངས་པ་ཡིན་ནའི་སྐད་ཡིག་དེ་ལས་སླ་པོ་ཞེ་དྲག་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་བོད་པ་ཡིན་པའི་ཆ་ནས་བསོད་ནམས་ཆེན་པོ་ཚོར་གྱི་འདུག་ལབ་རེད་བ། ལགས་སེ། ད་ཁྱེད་རང་གིས་ལབ་པ་དེ་དངོས་ཡོད་གནས་ཚུལ་རང་རེད། ད་དུང་དེའི་སྒང་ལ་ངས་སྣོན་པ་ཅིག་བརྒྱབ་པ་ཡིན་ན་ར། རེད་ད། ཁྱེད་རང་ལབ་པ་དེ་ཡང་བདེན་པ་བདེན་པ་བདེན་རྐྱང་རེད། ད་དེ་ལ་ནོར་བ་དང་འཁྲུལ་བ་སྤུ་ཙམ་ཡོད་མ་རེད། དེ་ལས་ཀྱང་གལ་ཆེ་བ་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན་སོ་སོ་རང་ལ་ཁེ་བཟང་ཡོད་ཡ་ཅིག་ཁེ་བཟང་ཅིག་ག་རེ་ཡོད་རེད་ལབ་ན་ང་ཚོ་ལུང་པ་གཞན་པ་སུ་གཅིག་ལ་མེད་པའི་དབུ་ཁྲིད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོད་རེད་བ། ཁོང་གིས་གསུང་ཆོས་གནང་འོང་དུས་ཙམ་པ་ལ་ང་ཚོས་ཐད་ཀར་གོ་གི་འདུག་ཨ། སྐད་ཡིག་གཞན་པ་བརྒྱུད་མི་དགོས་ཨ། གོ་གི་འདུག་གོ་མི་འདུག་མི་གཞན་པ་རྒྱ་མི་དེ་འདྲ་ཡིན་དང་ཕྱི་རྒྱལ་ཡིན་ནའི་འདྲ་འདུག་ཁོ་ཚོ་ག་འདྲའི་ཅིག་གི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཕལ་ཆེ་བ་དེ་སྐད་ཡིག་གཞན་པ་ཅིག་གི་བརྒྱུད་ནས་ཉན་དགོས་ཀྱི་ཡོད་རེད། ང་ཚོ་ལ་ཁ་ཐུག་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ག་རེ་གནང་པ་ཡིན་ནའི་ཁ་ཐུག་གོ་ཐུབ་འདུག་ཨ། དེ་བསོད་ནམས་ཆེན་པོ་རེད་མ་རེད། རེད། ཨ་ཡ་གཅིག་བྱས། གཉིས་པ་དེ་ལ་ད་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་དེ་འདྲ་གནང་ཡོང་གི་རེད། ནང་ཆོས་སྦྱང་ཡག་གི་གོ་སྐབས་དེ་ཡོད་རེད། ནང་ཆོས་སྦྱང་མཁན་གྱི་ཕྱི་རྒྱལ་གྱི་མི་རིགས་ཡིན་ནའི་འདྲ་འདུག་རྒྱ་གི་མི་རིགས་ཡིན་ནའི་འདྲ་འདུག་དེ་ཚོ་ཚང་མ་ལོག་གི་ནང་ཆོས་སྦྱང་ཡོང་དུས་སྐད་ཡིག་གཞན་པ་ཅིག་ནས་བརྒྱུད་ནས་སྦྱང་དགོས་པ། ཧིན་དི་ཤེས་མཁན་དེ་ཚོ་གིས་ཡིན་ནའི་ཆ་ཚང་ཅིག་སྦྱང་ཡ་རག་གི་ཡོད་མ་རེད། ཨིན་ཇི་ཤེས་མཁན་ཡིན་ནའི་ཆ་ཚང་ཅིག་སྦྱང་ཡ་རག་གི་ཡོད་མ་རེད། རྒྱ་སྐད་ཤེས་མཁན་དེ་ཚོ་ཡིན་ནའི་ཆ་ཚང་ཅིག་སྦྱང་ཡ་རག་གི་ཡོད་མ་རེད། ང་རང་ཚོ་བོད་སྐད་ཤེས་མཁན་དེ་གིས་ནང་ཆོས་སྦྱང་དགོས་ཡོད་ན་དཔེ་ཁ་ཐུག་སྦྱང་ཆོག་གི་ཡོད་རེད་པ། དེ་ག་ལབ་དགོས་རེད། བརྒྱུད་ལམ་ཨ་ནི་མི་ཌི་ཡམ་གཞན་པ་བརྒྱུད་མ་དགོས་པར་བོད་ཡིག་རང་གི་ནང་ལ་ནང་ཆོས་སྦྱང་ཡ། བོད་ཡིག་རང་གི་བོད་སྐད་རང་གི་ནང་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཁ་ཐུག་གོ་ཐུབ་ཡ། རྒྱལ་བ་རིན་པོ་ཆེ་གི་གསུང་གི་བྱིན་རླབས་ཐད་ཀར་འཇུག་ཐུབ་ཡ་ཅིག་འདུག་བ། ད་འདི་བསོད་ནམས་ཆེན་པོ་ཞེ་པོ་རེད་བ། ཐད་ཀར་སོ་སོ་དང་འབྲེལ་བ་ཡོད་རེད་མ་རེད། ངོས་ལེན་ཡོད། ཡོད། ངོས་ལེན་ཡོད། ཨོ་ལགས་སོ། ད་ངོས་ལེན་ཡོད་ན་འགྲིག་ཤག་འདི་དངོས་གནས་སོ་སོ་བོད་པ་ཡིན་པའི་ཆ་ནས་ད་བསོད་ནམས་ཆེ་ཤོས་དེ་ག་རེ་རེད་ཤག་ཟེར་ན། ནང་ཆོས་བོད་ཡིག་ཤེས་ཀྱི་ཡོད་རེད་བ། བོད་སྐད་ཤེས་ཀྱི་ཡོད་རེད་བ། ཨ་ནི་ནང་ཆོས་སྦྱང་ཡག་གི་གོ་སྐབས་ཡོད་རེད། འཛམ་བུ་གླིང་འདིའི་ནང་། བོད་པ་ཡིན་པ་ཨིན། བོད་པ་རེད་ད་ར། ལབ་ད། ཡིན་ནའི་བོད་སྐད་མ་ཤེས་ན། བྱས་ཙང་ལས། ད་བོད་པ་ཡིན་དེ་ངས་བོད་སྐད་མ་ཤེས་མཁན་དེ་ཚོ་གྲས་ལ་འོ་དེ་གི་དཀའ་ལས་དེ་ཆེ་འགྲོ་གི་རེད། བྱས་ཙང་རྒྱལ་བ་རིན་པོ་ཆེས་ཁོ་ཚོ་ལ་ག་ལབ་ཀྱི་འདུག་ཧཱཕ་ཊི་བེ་ཊན། བོད་པ་ཕྱེད་ཀ་ཟེར་ལབ་ཀྱི་འདུག་བ། བྱས་ཙང་ད་བོད་པའི་གི་སྐད་དེ་མ་ཤེས་པའི་དང་བོད་ཡིག་མ་ཤེས་པའི་གཞུག་གུ་དེ་ལ་ང་ཚོ་གི་རྩ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཁ་ཐུག་ཉན་ཡ་དེ་རེད། དེ་ཉན་ཡ་རག་གི་ཡོད་མ་རེད། རིན་ཐང་ཆེ་ཤོས་དེ་ནང་ཆོས་དེ་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་རག་གི་ཡོད་མ་རེད། བྱས་ཙང་ཁོ་ཚོ་དཔེ་ཕངས་པོ་རེད། བོད་པའི་རིགས་སུ་སྐྱེས་ན་ཡང་། ད་དཔེར་ན་ཆ་བཞག་གི་ཡིན་ན། ནོར་བུ་མང་པོ་ཡོད་ས་གི་ལུང་པ་ཅིག་ན་སླེབས། ཡིན་ནའི་ནོར་བུ་ལེན་མེད་རྒྱུ་བྱས། སྟོང་པ་ལག་པ་སྟོང་པ་སླེབས་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད་བ། འོ་ཡ། ད་དེ་འདྲ་ཡིན་དུས་ད་ཨ་ནི་ང་ཚོ་བོད་པའི་རིགས་སུ་སྐྱེས་དེ་གི་ད་དངོས་གནས་དྲང་གནས་རེད་ད། དངོས་གནས་དྲང་གནས་དེ་ལ་རིན་ཐང་ཆེ་ཤོས་དེ་སོ་སོའི་བོད་སྐད་ཤེས་ཡ་དང་བོད་ཡིག་ཤེས་ཡ་དེ་གི་ནང་ཆོས་སྦྱང་ཆོག་གི་ཡོད་རེད། དེ་འདྲ་ཡིན་ཙང་ང་གཉིས་དེ་རིང་ནས་བཟུང་སྟེ་བདུན་ཕྲག་གཟའ་སྤེན་པ་ཆ་ཅན་ལ་ཨ་ནི་ང་གཉིས་ནང་ཆོས་སྐོར་ལ་སྐྱབས་མགོན་རིན་པོ་ཆེ་གི་ལེགས་བཤད་བློ་གསལ་དབྱིན་ཇི་གི་སྟེང་ནས་ནང་ཆོས་སྐོར་ལ་སྦྱང་ཡ་བྱས། ཨ་ནི་དེའི་རྗེས་ལ་དྲི་བ་དྲིས་ལན་བྱས་ནས་ཁྱེད་རང་ལ་ནང་ཆོས་ཀྱི་གོ་རྟོགས་ཨོ་ཙི་སླེབས་ཐུབ་ཡ་གི་ཐབས་ཤེས་བྱེད་དགོས་རེད། དེའི་ནང་ཆོས་ཟེར་དུས་ཙམ་པ་ལ་ཆོས་ལུགས་ཀྱི་ཆ་ནས་ཨོ་རི་ལི་ཇན་གྱི་བསམ་བློ་མ་རེད། ད་ཁྱེད་རང་ད་ལྟ་སྤུ་གུ་རེད་བ། ཏོག་ཙམ་ཡར་ཆེན་པོ་ཆགས་པ་དེ་དཀའ་ངལ་མང་པོ་འཕྲད་ཀྱི་རེད། སྤྱི་ཚོགས་ནང་ལ་གདོང་ལེན་མང་པོ་བྱེད་དགོས་རེད། ད་དུང་ཁྱེད་རང་དམིགས་ཡུལ་མཐོ་བ་ཡོད་ན་དེ་ལ་དཀའ་ངལ་ཆེ་ཡ་ཆེ་ཡ་རེད་མང་པོ་འཕྲད་ཀྱི་རེད། འཕྲད་ཡོང་དུས་ཙམ་པ་ལ་སེམས་ལ་སྟངས་འཛིན་ག་འདྲས་བྱེད་དགོས་རེད། མི་ལ་ཕན་སེམས་ག་འདྲས་བྱེད་དགོས་རེད། སྤྱི་ཚོགས་ནང་ལ་ཕན་བདེ་ག་འདྲས་སྒྲུབ་དགོས་རེད། འོ་དེ་ཚོ་ཚང་མ་ལ་འབྲེལ་བ་ཞེ་དྲག་ཡོད་རེད། ཨ་ནི་ཁྱེད་རང་གིས་ཤེས་པ་ཡིན་ན་ཨ་ནི་ཁྱེད་རང་དེ་སྤུན་ཀྱག་འོག་མ་གཉིས་དེ་ལ་ཡང་བསླབ། ཨ་ནི་ཨ་མ་ལགས་དང་པཱ་ལགས་ལ་ཡང་ཏོག་ཙམ་ཏོག་ཙམ་བསླབ་ན་ཡག་པོ་ཡོད་རེད། རེད་སོང་། འོ་དེ་ཡིན་ཙང་ང་གཉིས་དེ་རིང་འདི་སྦྱང་ཡ་རེད་ད་རེད་བ། ལགས་སེ། ད་ངས་ཁྱེད་རང་ལ་འདི་PPT་ཞིག་སྟོན་བྱས་ནས་མ་ཉིན་མར་འགྲོ་གི་ཡིན། ད་ལྟོས་ཨ། མཐོང་གི་འདུག་ཨ། མཐོང་འདུག་ཨ་མཐོང་། ཨོ་ཡ་མཐོང་གི་འདུག་ཡ། ད་ང་གཉིས་འདུག་སེ་བྱས་ནས་སྦྱང་ཡ་ཡིན་དུས་འདིར་ད། ཐེངས་འདིའི་ལེ་ཚན་དང་པོ་དེ་རེད། གོང་ས་མཆོག་གིས་བརྩམས་པའི། གོང་ས་མཆོག་གིས་མཛད་པའི་ལེགས་བཤད་བློ་གསལ་སྨིན་བྱེད་ཀྱི་འགྲེལ་བཤད། ད་ཁྱེད་རང་ལ་གོ་བདེ་པོ་བདེ་པོ་ལས་སླ་པོ་སླ་པོ་ཅིག་གི་ཐོག་ནས་ངས་འགྲེལ་བཤད་ཞུ་གི་ཡིན། ཨ་ནི་ཞིབ་ཚགས་པོ་ཚགས་པོ་དེ་འདྲའི་དང་གཏིང་ཟབ་པོ་ཟབ་པོ་ངས་ཤེས་ཀྱི་མ་རེད། ཨ་ནི་ད་ནི་ངས་ཀྱི་ང་རང་གང་ཤེས་པ་མདོར་བསྡུས་མདོར་བསྡུས་ཅིག་སྟབས་བདེ་པོ་བདེ་པོ་ཅིག་སྐར་མ་10་15་ཅིག་ངོ་སྤྲོད་བྱེད་ཀྱི་ཡིན་ད། ཨ་ནི་དེའི་རྗེས་ལ་སྐར་མ་20་30་ཅིག་ང་གཉིས་དྲི་བ་དྲིས་ལན་བྱེད་ཀྱི་ཡིན། ལགས་སེ། ད་གོང་ས་མཆོག་གིས་མཛད་པའི་ལེགས་བཤད་བློ་གསལ་སྨིན་བྱེད་ཀྱི་འགྲེལ་བཤད་ད་ལེ་ཚན་དང་པོ་དེའི་ནང་ལོགས་ལ་ངས་ཁྱེད་རང་ལ་གལ་ཆེ་ཤོས་ཅིག་ག་རེ་ངོ་སྤྲོད་ཞུ་འདོད་བྱུང་སོང་ལབ་པ་ཡིན་ན། ལེགས་བཤད་བློ་གསལ་སྨིན་བྱེད་ཟེར་ལབ་ཀྱི་འདུག་བ། འོ་དེ་ད་དང་པོ་དང་པོ་དེ་སུས་ཀྱིས་མཛད་པ་རེད་ལབ་པ་ཡིན་ན་ང་ཚོ་ད་མ་ཤེས་ཡང་བཅས་ཡོད་མ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་མཛད་པ་རེད། རེད་བ། སུས་མཛད་པ། གོང་ས་མཆོག་ཨོ་ཡ་གོང་ས་མཆོག་གིས་མཛད་པ་བྱས། དེ་ད་གནས་ཚུལ་གཉིས་པ་དེ་ག་དུས་མཛད་པ་རེད། རེད་བ། དེ་གལ་ཆེན་པོ་གཅིག་རེད་བ། ག་དུས་མཛད་པ་རེད་ཟེར་ནས་ལབ་ཡོང་དུས། ཨ་ནི་ད་ཕྱི་ལོ་1959་ལོ་ལ་ང་ཚོ་བོད་ས་ཤོར་བྱས་ནས་རྒྱ་གར་ལ་ཡོང་བ་རེད་བ། རྒྱ་གར་ལ་ཡོང་ནས་ལོ་གཅིག་གི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ལེགས་བཤད་བློ་གསལ་སྨིན་བྱེད་དེ་མཛད་གནང་བ་རེད། འགྲིག་སོང་། འོ་ཡ་དེ་འདྲ་ཡིན་དུས་ཕྱི་ལོ་1960་ཡིན་60་ནང་ལོགས་ལ་ཡིན་ཡ་འདྲ་བ་ཅིག་རེད། 60། 60་དང་61་དེ་འདྲའི་ཅིག་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་ལེགས་བཤད་བློ་གསལ་སྨིན་བྱེད་དེ་མཛད་པ་རེད། ད་དྲི་བ་གལ་ཆེ་ཤོས་འདྲ་བོ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་ལེགས་བཤད་བློ་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་མང་པོ་ཞིག་བརྩམས་ཡོད་རེད། ཨིན་ཇི་ནང་ལ་རྒྱ་སྐད་ནང་ལ་ད་ལྟ་བོད་ཡིག་ནང་ལ་ཡོད་པ་ཕྱག་དེབ་དཔེ་བརྒྱ་ཕྲག་མང་པོ་ཡོད་རེད། དེའི་ནང་ལོགས་ནས་ལེགས་བཤད་བློ་གསལ་སྨིན་བྱེད་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ལབ་པ་ཡིན་ན། གཅིག་ནི་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་ཕེབས་ཚར་བ་དང་དེབ་གལ་ཆེན་པོ་གཉིས་བརྩམས་རེད། དང་པོ་དེ་ག་རེ་བརྩམས་པ་རེད། ལོ་རྒྱུས་ཀྱི་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་དེ་གི་མིང་ག་རེ་ཟེར། མཚན་ལ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་། ཡ། ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེ་གཅིག་བརྩམས་གནང་བ་རེད། དེ་ལོ་རྒྱུས་ཀྱི་ཆ་ནས་རེད། ད་སོ་སོའི་གི་ནང་པའི་ལྟ་གྲུབ་ཀྱི་ཆ་ནས་དེབ་དེ་ག་རེ་བརྩམས་གནང་བ་རེད། ལེགས་བཤད། བློ་གསལ་སྨིན་བྱེད། ལེགས་བཤད་བློ་གསལ་སྨིན་བྱེད་དེ་བརྩམས་གནང་བ་རེད། དེ་འདྲ་ཡིན་ན་ད་ལེགས་བཤད་བློ་གསལ་སྨིན་བྱེད་དེ་ག་རེ་བྱས་ནས་བརྩམས་པ་རེད། ཅིའི་ཕྱིར། ག་རེ། Why? ག་རེ་བྱས་ནས་བརྩམས་པ་རེད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་དེ་རིང་ངས་གནས་ཚུལ་རྡོག་རྡོག་དེ་ཞུ་ཡ་ཡིན། ག་རེ་བྱས་ནས། དེབ་ནང་ཆོས་སྐོར་ལ་དེབ་དཔེ་མང་པོ་ཡོད་རེད། བཀའ་འགྱུར་བསྟན་འགྱུར་དེབ་དཔེ་མང་པོ་ཡོད་བ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཚུར་ཕེབས་ཚར་བ་དང་ཨ་ནི་ལེགས་བཤད་བློ་གསལ་སྨིན་བྱེད་ག་རེ་བྱས་ནས་བརྩམས་པ་རེད་ལབ་ཡ་ཅིག་ཡོད་རེད་པ། འོ་དེ་གི་ཅིའི་ཕྱིར་ག་རེ་བྱས་ནས་བརྩམས་པ་རེད་ཟེར་ཡ་དེ་སྒང་ལ་ངས་མང་ཙམ་ཞུས་ན་བསམ་སོང་། ད་དེ་ཡང་ག་རེ་བྱས་ནས་བརྩམས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྒྱུ་མཚན་མང་པོ་ཡོད་ཆོག་རེད་པ། རྒྱུ་མཚན་དཔེ་མང་པོ་ཡོད་ཆོག་རེད། ཡིན་ན་ཡང་། རྒྱུ་མཚན་ཆེན་པོ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ནང་ཆོས་ཀྱི་གོ་རྟོགས་ལེགས་པོ་སྤེལ་བ། ད་བོད་པ་ཡིན་ནའི་འདྲ་འདུག་རྒྱ་མི་རིགས་ཡིན་ནའི་འདྲ་འདུག་ཕྱི་རྒྱལ་གྱི་མི་རིགས་ཡིན་ནའི་འདྲ་འདུག་དེ་ཚོ་ཚང་མ་ལོག་ལ་ཡང་། Buddhism ཟེར་གྱི་རེད་བ། ནང་ཆོས། Buddhist religion། ནང་པའི་ཆོས་ཀྱི་གོ་རྟོགས། Understanding། གོ་རྟོགས་དེ་ཡག་པོ་ཅིག་སྤེལ་ཡག་གི་ཆེད་དུ་བརྩམས་པ་རེད། རྒྱུ་མཚན་གཅིག་ད་འདི་ང་རང་བསམ་ཚུལ་རེད་ད། འདི་བྱས་ནས་བརྩམས་པ་རེད་ཟེར་རྒྱུ་མཚན་གསུམ་འདྲ་བོ་དེ་འདྲའི་གཏན་འབེབས་བྱས་བཞག་པ་གང་ཡང་ཡོད་མ་རེད། ནང་ཆོས་ཀྱི་གོ་རྟོགས་ཡག་པོ་སྤེལ་ཡག་ཅིག་གི་ཆེད་དུ་བརྩམས་པ་རེད། ནང་ཆོས་ཀྱི་གོ་རྟོགས་ཡག་པོ་སྤེལ་ཡ་ཡིན་ན་ནང་ཆོས་གོ་རྟོགས་སྤེལ་ཡ་གི་དེབ་དཔེ་མང་པོ་ཡོད་རེད་པ། བཀའ་འགྱུར་བསྟན་འགྱུར་དང་བོད་ཀྱི་མཁས་པའི་གི་བརྩམས་བཞག་པའི་བསྟན་འགྱུར་ག་སོ་རེད། གསུང་འབུམ་དཔེ་མང་པོ་ཡོད་རེད་པ། ཨ་ནི་ག་བྱས་ནས་རེད་ལབ་པ་ཡིན་ན། དེང་སང་དུས་ཚོད་ལ་མི་མང་ཆེ་བ་ལ་དུས་ཚོད་ཡོད་མ་རེད། དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཆ་ཚང་བྱེད་ཀྱི་ཡིན་ལབ་ཀྱི་རེད། གོང་ཆུང་ཆུང་ཅིག་སྤྲད་ནས་ཆ་ཚང་ཡག་པོ་ཅིག་དགོས་ཡོད། Cheap and best རེད་བ། Fast and easiest འོ་དེ་འདྲའི་དགོས་ཀྱི་འདུག་བསམ་མཁན་རྐྱང་རྐྱང་རེད། དེ་ཚོ་ལ་དམིགས་ནས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་དུས་ཐུང་ནང་ནང་ཆོས་ཀྱི་སྒྲོམ་གཞི་ཤེས་ཐུབ་པ། དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ནང་ཆོས་ཤེས་ཐུབ་ཀྱི་རེད་པས། ཤེས་ཐུབ་ཀྱི་མ་རེད། ཡིན་ནའི་ནང་ཆོས་ཀྱི་སྒྲོམ་གཞི། Framework འདྲ་བོ་ཅིག་སྒྲོམ་གཞི་འདྲ་བོ་ཅིག་ཤེས་ཡག་གི་ཆེད་དུ་ཨ་ནི་གོང་ས་མཆོག་གི་ལེགས་བཤད་བློ་གསལ་མིག་འབྱེད་དེ་རྩོམ་གནང་བ་རེད། རྒྱུ་མཚན་གཉིས་པ་ཆགས་སོང་ཨ། རྒྱུ་མཚན་གསུམ་པ་དེ་ཧ་ཅང་གལ་ཆེན་པོ་རེད། རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན། བོད་བརྒྱུད་ནང་བསྟན་གྱི་གནས་སྟངས་ངོ་སྤྲོད། དེ་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་ལ། བོད་བརྒྱུད་ང་རང་ཚོ་བོད་ལ་དར་བཞག་པའི་ང་ཚོ་འདི་ལབ་ཀྱི་འདུག་བ། Tibetan Buddhism ལབ་ཀྱི་འདུག་བ། བོད་ཀྱི་ནང་ཆོས་ལབ་ཀྱི་འདུག་བ། བོད་ཀྱི་ནང་ཆོས་ལབ་ན་ཡག་པོ་ཡོད་མ་རེད། དངོས་གནས་བྱས་ན། བོད་བརྒྱུད་ནང་བསྟན་ལབ་དགོས་པ་རེད་ཚིག་དེ། བོད་བརྒྱུད་ནང་བསྟན། མ་གཏོགས་བོད་ཀྱི་ནང་ཆོས་ཟེར་ཡ་དེ་དང་རྒྱ་གར་གྱི་ནང་ཆོས་ཟེར་ཡ་དེ་རྒྱ་མི་གི་ནང་ཆོས་ཟེར་ཡ་དེ་ལོགས་ཀ་ཡོད་མ་རེད་ཡ། ཡིན་ན་ཡང་བོད་ལ་བརྒྱུད་བཞག་པའི་ནང་ཆོས་ཅིག་ད་ཡོད་རེད་པ། དེ་འདྲ་ཡིན་ཙང་ཚིག་དེ་འདི་སྙིང་རྗེ་ཡ་ཡོད་རེད། བོད་བརྒྱུད་ནང་བསྟན། བོད་བརྒྱུད་ནང་བསྟན་གྱི་ད་བོད་ལ་དར་བཞག་པའི་ནང་པ་སངས་རྒྱས་པའི་བསྟན་པ་དེ་གནས་སྟངས་ག་འདྲས་ཅིག་རེད་ངོ་སྤྲོད་གནང་ཡག་ཆེད་དུ་རེད། དེ་ངོ་སྤྲོད་གནང་དགོས་ཡ་ག་རེ་ཡོད་རེད་ལབ་པ་ཡིན་ན་རྒྱུ་མཚན་ཆེན་པོ་ཡོད་རེད། རྒྱུ་མཚན་འདི་རེད་ད། བོད་ལ་དར་བཞག་པའི་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་ཞིག་འདུག་ཨ། འདི་ལ་ཕྱི་རྒྱལ་མི་གི་ལྟ་སྟངས་ཁྱད་མཚར་ཞིག་ཡོད་རེད། ངས་དོན་ཚན་གསུམ་བཤད་འདུག་ཨ། དེ། བོད་ལ་དར་བཞག་པའི་ནང་པ་སངས་རྒྱས་པའི་བསྟན་པ་འདི་ལ་ཕྱི་རྒྱལ་མི་གི་ལྟ་སྟངས་ཁྱད་མཚར་ཞིག་ཡོད་རེད། དུས་རབས་ཨ་ནི་16 17 18 19 20 དུ་བ་ནས་བཟུང་སྟེ་བོད་ལ་ཡང་ཨ་ནི་ཕྱི་རྒྱལ་མི་བོད་ལ་སླེབས་དཔེ་མང་པོ་བྱུང་བ་རེད། ཕྱི་རྒྱལ་མི་དེ་འདྲས་བོད་ལ་མར་སླེབས། བོད་ལ་ཉམས་ཞིབ་བྱས། ཨ་ནི་དེབ་བྲིས་མཁན་ད་དཔེ་མང་པོ་བྱུང་རེད། ང་ཚོ་འདི་Seven Years in Tibet ཧ་གོ་གི་རེད་པ། ཧེན་རིག་ཧར་དེ་ཚོ་བོད་ལ་ཡོང་བསྡད་པ་དེ་འདྲས་འདྲ་པོ་དཔེ་མང་པོ་བྱུང་ཡོད་རེད། དཔེ་མང་པོ་བོད་ལ་ཡང་ཕྱི་རྒྱལ་མི་རིགས་དེ་འདྲས་བོད་ལ་སླེབས། ཨ་ནི་ཁོ་ཚོ་གིས་རི་སར་ཆི་བྱས་ནས་ཉམས་ཞིབ་བྱས་ནས། ཁོ་ཚོས་ཉམས་ཞིབ་བྱས་བཞག་པའི་དེབ་མང་ཆེ་བ་ནང་ལ་ག་རེ་བྲིས་བཞག་ཡོད་རེད་ལབ་པ་ཡིན་ན། རེད་པ། བོད་ཀྱི་Tibetan Buddhism ཟེར་གྱི་རེད་པ། བོད་བརྒྱུད་ཀྱི་ནང་བསྟན། བོད་ལ་དར་བཞག་པའི་ནང་ཆོས་དེ། ནང་ཆོས་དངོས་གནས་རེད་མི་འདུག་རྒྱ་གར་གྱི་ནང་ཆོས་དེ་རེད་མི་འདུག་འདི་ག་རེ་རེད་ཤག་ལབ་དུས་ཙམ་པ་ལ་བོད་ལ་དར་བཞག་པའི་ཨ་ནི་ནང་ཆོས་དེ་ཨ་ནི་བླ་མ་ཨི་ཛམ་རེད་ཤག་བླ་མའི་ཆོས་ལུགས་རེད་ཤག་ལབ་རེད། ཚིག་དེ་ག་རེ་ལབ་སོང་། བླ་མའི་ཆོས་ལུགས། བླ་མའི་ཆོས་ལུགས་རེད་ཤག་ཨིན་ཇི་ཚིག་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད། བླ་མ་ཨི་ཛམ། བླ་མ་ཨི་ཛམ། བླ་མ་ཨི་ཛམ་རེད་ཤག་བླ་མའི་ཆོས་ལུགས་རེད་ཤག་བུ་དྷི་ཛམ་རེད་མི་འདུག་བླ་མ་ཨི་ཛམ་རེད་ཤག It's not the real Buddhism. དངོས་གནས་དེ་རེད་མི་འདུག་བླ་མ་ཨི་ཛམ་རེད་ཤག་ཅེས་ནས་ལབ་ཡོད་རེད། ལབ་པ་ཙམ་དུ་མ་ཟད་དེང་སང་ང་ཚོས་ཕྱི་རྒྱལ་གྱིས་བྲིས་བཞག་པའི་བོད་ཀྱི་ནང་བསྟན་གྱི་ལོ་རྒྱུས་དེ་ཚོ་ལ་བལྟས་པ་ཡིན་ནའི་ར་འདུག་ཨིན་ཇི་གི་ཌིག་ཤ་ན་རི་ཚིག་མཛོད་དེ་ཚོ་ནང་ལོགས་ལ་ག་རེ་འཁོད་བསྡད་ཡོད་རེད་ལབ་པ་ཡིན་ན། བོད་ཀྱི་ཨ་ནི་བླ་མ་ཨི་ཛམ་ལབ་ན་ག་ལབ་དགོས་རེད་ལབ་ན། Tibetan Buddhism ལ་བླ་མ་ཨི་ཛམ་ལབ་ཀྱི་ཡོད་རེད། བླ་མའི་ཆོས་ལུགས་ལབ་ན་ག་ལབ་དགོས་རེད་ལབ་ན། བོད་ལ་དར་བཞག་པའི་ནང་ཆོས་དེ་ལ་ཨ་ནི་བླ་མའི་ཆོས་ལུགས་ལབ་ཀྱི་ཡོད་རེད་ལབ་ནས་ཌིག་ཤ་ན་རི་ནང་ལ་ཡོད་རེད། ཨོ། དཔེ་ངས་ཁྱེད་རང་ཌིག་ཤ་ན་རི་པར་ཞིག་སྟོན་གྱི་ཡིན་ཏེ། འདི་གུ་གལ་གྱི་ཌིག་ཤ་ན་རི་དེ་རེད། འདི་ལྟ་དང་། བླ་མ་ཨི་ཛམ་བྲིས་འདུག་བ། ཨོ་དེ་རེད། System of doctrine and observance. ཨོ། The system of doctrine and observance inculcated and maintained by lamas. Tibetan Buddhism. རེད། བླ་མ་ཨི་ཛམ་དེ་Tibetan Buddhism། བླ་མ་ཨི་ཛམ་གྱི་དོན་དག་བཞག་ཡོད་རེད། ད་ནང་བཞིན་གྱི་Cambridge Dictionary ལ་ལྟ་དང་། བླ་མ་ཨི་ཛམ་བྲིས་ཡོད་རེད་ད། འོ་ལ་འགྲེལ་བཤད་ནང་ལོགས་ལ་Tibetan Buddhism། དེ་འདྲ་བོ་གི་ཌིག་ཤ་ན་རི་ག་ས་ག་ལ་རེད་དེ། བླ་མ་ཨི་ཛམ། The Buddhism of Tibet and Mongolia, a Mahayana form including non-Buddhist Indian elements as well as elements of the pre-existing Bon ཨ་ནི་Shamanism. འོ་འདུག་སེ་བྱས་ནས་ལབ་ཡོང་དུས། ཨ་ནི་བླ་མ་ཨི་ཛམ་ཟེར་བསྡད་ཡག་གི་ཚིག་འདི་ག་བ་ལ་སླེབས་བསྡད་ཤག་ཟེར་དུས། ཨ་ནི་Tibetan Buddhism དེ་it's not a real Buddhism, but rather it is a Lamaism. བླ་མ་ཨི་ཛམ་རེད། བུ་དྷི་ཛམ་མ་རེད་ཟེར་བྱས་ནས། ད་ཕྱི་རྒྱལ་མི་གི་བསམ་བློའི་ནང་ལོགས་ལ་དེ་འདྲས་ཡོད་རེད་ལ། ད་ནང་བཞིན་གྱི་ཤྲི་ལང་ཀ་རེད། འབར་མ་རེད། དེ་ཚོ་གི་བསམ་བློའི་ནང་ལོགས་ལ་ཡང་ཕྲན་བུ་ཅིག་ཡོད་རེད། ང་ཚོ་ད་ལྟ་དཀའ་ལས་ཡོད་རེད། དེ་འདྲའི་དཀའ་ངལ་ཅིག་ཡོད། དེ་འདྲའི་ཅིག་དཀའ་ངལ་ཅིག་ཡོད་པ་ཡིན་དུས་ཙམ་པ་ལ་བླ་མ་ཨི་ཛམ་ཟེར་དེ་དེ་Tibetan Buddhism ལ་ལབ་ཀྱི་རེད་ལབ་ནས་ཕྱི་རྒྱལ་ལ་ཡོངས་གྲགས་རེད། རེད་བ། དེ་ཡིན་པ་ཡིན་ཙང་ད་དེ་འདྲའི་དངོས་གནས་རེད་པས། བོད་ཀྱི་ནང་ཆོས་དེ་ནང་ཆོས་དངོས་གནས་རེད་པས་ལབ་པ་ཡིན་ན། བོད་ཀྱི་ནང་ཆོས་དེ་དངོས་གནས་དྲང་གནས་ཀྱི་ནང་ཆོས་ཚད་དང་ལྡན་པ་དེ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་བེད་སྤྱོད་བཏང་གནང་གི་འདུག་བ། ག་ལ། ནཱ་ལེནྡྲ་ཊེ་ཌི་ཤན། དཔལ་ནཱ་ལེནྡྲ་ནས་བརྒྱུད་བཞག་པའི་ནང་ཆོས་དེ་རེད་ཟེར་ནས་ག་དུས་ཡིན་ན་ཡང་དེ་བཀའ་གནང་གི་ཡོད་རེད་བ། ཡིན་ན་ཡང་ཕྱི་རྒྱལ་མི་གི་བསམ་བློའི་ནང་ལོགས་ལ་ད་དེང་སང་ཡོད་མ་རེད་ད། དེང་སང་ཚང་མ་ལོག་གིས་ངོས་ལེན་བྱེད་ཀྱི་ཡོད་རེད། Tibetan Buddhism དེ་real Buddhism ཡིན་པ། It's not a Lamaism. བླ་མ་ཨི་ཛམ་དང་བླ་མའི་ཆོས་ལུགས་ཙམ་མ་ཡིན་པ། དཔལ་ནཱ་ལེནྡྲ་ནས་བརྒྱུད་བཞག་པ་ཡིན་པ། ཆ་ཚང་ཅིག་ངོས་ལེན་བྱེད་ཀྱི་ཡོད་རེད་དེ། 59གི་སྔོན་ལ་ཨ་ནི་དཔེ་དེ་ལོ་རྒྱུས་སྨྲ་བ་དང་བོད་ཀྱི་སྐོར་ལ་ཉམས་ཞིབ་བྱེད་མཁན་དེ་ཚོ་གྲས་ཀྱིས་Tibetan Buddhism ལབ་འོང་དུས་Buddhism མི་འདྲ་བ་འདྲ་པོ་ཅིག་ལ་ངོས་འཛིན་བྱེད་བསྡད་ཡ་འདྲ་པོ་ཅིག་གི་བསམ་བློ་དེ་ཡོད་རེད། དེ་འདྲ་ཡོད་པ་ཡིན་དུས་སྐུ་མདུན་གྱིས་ཨ་ནི་ག་རེ་བརྩམས་གནང་པ་རེད་ཟེར་དུས་ཙམ་པ་ལ་ལེགས་བཤད་བློ་གསལ་སྨན་དཔྱད་དེ་བརྩམས་རེད། ལེགས་བཤད་བློ་གསལ་སྨན་དཔྱད་དེ་བརྩམས་ཡོང་དུས་ཙམ་པ་ལ་ཨ་ནི་ལེགས་བཤད་བློ་གསལ་སྨན་དཔྱད་བརྩམས་ཡོང་ན་ཨ་ནི་བླ་མ་ཨི་ཛམ་ཟེར་བསྡད་ཡ་དེ་ལ་ག་ལན་ག་རེ་སྤྲད་ཐུབ་ཀྱི་རེད་ལབ་པ་ཡིན་ན་ལན་སྤྲད་ཐུབ་ཀྱི་ཡོད་རེད། ལེགས་བཤད་བློ་གསལ་སྨན་དཔྱད་ཀྱི་ནང་ལོགས་ལ་མགོ་ནས་མཇུག་བར་དུ་ཆ་ཚང་ཅིག་ནང་པའི་ཆོས་ཆ་ཚང་ཅིག་སྒྲོམ་གཞི་ཅིག་ངོ་སྤྲོད་གནང་ཡོད་རེད། ངོ་སྤྲོད་གནང་པ་དེའི་ནང་ལོགས་ལ་ལུང་དྲངས་ཡ་ཡོད་རེད་པ། ལུང་ཀོ་ཊེ་ཤན་དྲངས་ཀྱི་རེད་པ། འདི་འདི་འདྲ་འདི་འདྲ་རེད། གང་ཡིན་ཟེར་ན་ཨ་ནི་མཁས་པ་འདི་གིས་གསུངས་ཡོད་རེད་ལབ་ནས་ཀོ་ཊེ་ཤན་དྲངས་ཀྱི་རེད་པ། ལུང་དྲངས་སྲིད་ཀྱི་རེད་པ། ལུང་དྲངས་ཡ་ཚང་མ་ལོ། ཡང་མིན་ན་སངས་རྒྱས་ཀྱི་གསུང་ཡང་མིན་ན་རྒྱ་གར་མཁས་པས་ཀྱིས་བརྩམས་པའི་བསྟན་བཅོས་ལུང་དྲངས་ཡོད་རེད། ཀོ་ཊེ་ཤན་མགོ་ཚོས་སོང་། ཀོ་ཊེ་ཤན་དེ་དྲངས་ཡོད་པ་ཙམ་དུ་མ་ཟད་ཀོ་ཊེ་ཤན་དྲངས་ཡོང་དུས་ང་ཚོ་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ལབ་ཀྱི་ཡོད་ང་ཚོ་ཡིན་ན། མགོན་པོ་ཀླུ་སྒྲུབ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་དེའི་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ལབ་ནས་མཚན་དེ་དྲངས་ཀྱི་ཡོད་མ་རེད། མགོན་པོ་ཀླུ་སྒྲུབ་ནང་ལ་ལེགས་སྦྱར་སྐད་ནང་ལོགས་ལ་ག་ལབ་ཀྱི་རེད། ནཱ་གཱརྫུ་ན་ལབ་ཀྱི་རེད་བ། ནཱ་གཱརྫུ་ན། ཚིག་ཁོ་རང་ནཱ་གཱརྫུ་ན་ཟེར་ནས་བེད་སྤྱོད་བྱས་ཡོད་རེད། ད་ལྟ་ཡ། ངས་ཁྱེད་རང་ལ་དཔེ་མཚོན་ཁ་ཤས་ཤིག་བེད་སྤྱོད་བསྟན་དགོས། དཔེ་མང་པོ་ཡོད་རེད་ད། མགོ་ནས་མཇུག་བར་དུ་ཚང་མ་དེ་འདྲས་རེད། ཡིན་ནའི་ངས་ཁྱེད་རང་ལ་དེ་དཔེ་མཚོན་ཁ་ཤས་ཤིག་བསྟན་པ་ཡིན་ན་རེད་བ། དེ་འདིར་མ་ཚིག་ཀློག་ད་རེད་བ། དེ་ལྟར་སྡེ་སྣོད་གསུམ་འཇོག་པའི་རྒྱུ་མཚན་ལ་ཡང་། ཨཱརྱ་མེ་ཏྲིས་མཛད་པའི་སུ་ཏྲ་ཨ་ལང་ཀ་ར་ལས། དེ་ལ་འོང་དུས་ཡིན་རྒྱུ་ཨཱརྱ་མེ་ཏྲི་ཟེར་དུས་ཙམ་པ་ལ་རྗེ་བཙུན་བྱམས་པ་མགོན་པོ་ལ་ཟེར་བ་རེད། ཡིན་ནའི་ཚིག་དེ་བོད་པའི་ཡིན། བྱམས་པ་མགོན་པོ་ལབ་ན་བོད་པ་ཡིན་པའི་བཟོ་འདྲ་ཅིག་ཡོང་སྲིད་ཀྱི་རེད་བ། ཡིན་ན་ཡང་མེ་ཏྲི་ཨཱརྱ་མེ་ཏྲི་ཟེར་ནས་བྱམས་པ་མགོན་པོ་ཟེར་ཡ་གི་ཚིག་དེ་ལེགས་སྦྱར་རང་གི་ནང་ལ་དྲངས་ཡོད་རེད། རེད་བ། ད་ག་ནང་བཞིན་གྱི་སུ་ཏྲ་ཨ་ལང་ཀ་ར་ཟེར་ནས་ལེགས་སྦྱར་གྱི་ནང་ལ་དྲངས་ཡོད་རེད། ད་ག་ནང་བཞིན་གྱི་འདི་ལ་ལྟ་དང་། དེ་བཞིན་དུ་ནཱ་གཱརྫུ་ནའི་གི་གསུང་མུ་ལ་པྲཛྙཱ་ལས་ཀྱང་། དེ་ལ་དོ། མགོན་པོ་ཀླུ་སྒྲུབ་ཀྱི་གསུང་ཨ་ནི་རྩ་བ་ཤེས་རབ་ལས་ལབ་ཀྱི་ཡོད་རེད། ཡིན་རྒྱུ། ཡིན་ན་ཡང་རྩ་བ་ཤེས་རབ་ལབ་ན། གཅིག་བྱས་ན་ཨ་ནི་བོད་པ་གི་མཁས་པས་ཀྱིས་བརྩམས་བཞག་པའི་བསྟན་བཅོས་འདྲ་པོ་ཡོང་སྲིད་ཀྱི་རེད་བ། མགོན་པོ་ཀླུ་སྒྲུབ་ལབ་ན་ཡང་བོད་པ་ཅིག་ཡང་ཡིན་སྲིད་ཀྱི་རེད་བསམ་སྲིད་ཀྱི་རེད་བ། དེ་ཡིན་ན་ཡང་དཔེ་ཚིག་དེ་དངོས་གནས་དྲང་གནས་རྒྱ་གར་མཁས་པའི་གི་མཚན་ལེགས་སྦྱར་ནང་ལ་ག་རེ་ཡོད་པ་དེ་ཚང་མ་དྲངས་ཡོད་རེད། ནཱ་གཱརྫུ་ནའི་གི་གསུང་མུ་ལ་པྲཛྙཱ་ལས་ཀྱང་། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། དེ་དྲངས་འདུག་བ། རྒྱ་གར་མཁས་པའི་གི་གསུང་ཡིན་ན་འདྲ་འདུག་དེ་གིས་བརྩམས་པའི་བསྟན་བཅོས་ཀྱི་མཚན་ཡིན་ན་འདྲ་འདུག་ཚང་མ་ལོ་དེ་ལེགས་སྦྱར་ནང་ལ་དྲངས་འདུག་བ། འོ་དེ་ཚོ་དྲངས་པ་ལ་བརྟེན་ནས་ག་རེ་ག་རེ་པུ་རུབ་བྱེད་ཀྱི་ཡོད་རེད། ག་རེ་ག་རེ་གསུང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་དུས། ང་རང་ཚོ་བོད་ལ་དར་བཞག་པའི་ནང་ཆོས་དེ་རྒྱ་གར་གྱི་ནང་ལོགས་ནས་མར་བྱུང་བཞག་པའི་ནང་ཆོས་གཙང་མ་དེ་ཡིན་མ་གཏོགས། བོད་པ་རང་གིས་བཟོས་བཞག་རྒྱུ་གི་བླ་མའི་གི་ཆོས་ལུགས་ཅིག་མེད། འོ་དེ་གསལ་པོ་བཟོ་དགོས་རེད། དེ་ག་ནང་བཞིན་གྱི་དེ་ལ་ངས་ཡང་མཐའ་མ་དེ་ཡིན་ད་དཔེ་མཚོན། དཔེར་ན་བ་སུ་བནྡྷུ་ཡིས་མཛད་པའི་ཨ་བྷི་དྷརྨ་ཀོ་ཤ་ལས། ཕུང་དང་སྐྱེ་དགུ་རིགས་ཀྱི་དོན། ཕུང་པོ་སྐྱེ་མཆེད་ཁམས་རྣམས་ཡིན་ཟེར་ལབ་ཡོད་རེད། ད་གང་ཅི་བ་སུ་བནྡྷུ་ཟེར་ན་སློབ་དཔོན་དབྱིག་གཉེན་ཡོད་བ། འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ཟེར་གྱི་ཡོད་བ། སློབ་དཔོན་དབྱིག་གཉེན་གྱི་མཚན་དེ་ལ་བ་སུ་བནྡྷུ་ཟེར། འོ་དེ་སློབ་དཔོན་དབྱིག་གཉེན་ལབ་ན་བོད་པ་ཅིག་ཡིན་སྲིད་ཀྱི་རེད་བ། དྲན་སྲིད་ཀྱི་རེད་བ། དྲན་སྲིད་ཀྱི་རེད་བ། འདི་ལ་ཚིག་ཁོ་རང་ལྟ་ད། བ་སུ་བནྡྷུ་ཡིས་མཛད་པའི། ད་མངོན་པ་མཛོད་ཟེར་ཡག་གི་དེབ་དེ་རེད། མངོན་པ་མཛོད་ཟེར་ན་བོད་པའི་གི་མཁས་པས་ཀྱིས་བརྩམས་བཞག་པའི་བསྟན་བཅོས་ཅིག་ཡིན་སྲིད་ཀྱི་བསམ་གྱི་རེད་བ། དེ་དཔེ་ད་ཚིག་ཁོ་རང་ལེགས་སྦྱར་གྱི་ནང་ལ་བྲིས་བྱས་ནས་ཨ་བྷི་དྷརྨ་ཀོ་ཤ། ཆོས་མངོན་པ་མཛོད་ལས། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཆོས་མངོན་པ་མཛོད་ལས་ལབ་ཀྱི་ཡོད་རེད། ཡིན་ན་ཡང་ཚིག་དེ་མར་བྲིས་འོང་དུས་བ་སུ་བནྡྷུ་ཡིས་མཛད་པའི་ཨ་བྷི་དྷརྨ་ཀོ་ཤ་ལས། འོ་འདུག་སེ་བྱས་ནས་བྲིས་ཡོད་རེད། ད་འདི་དཔེ་མཚོན་རེད་ད། མགོ་ནས་མཇུག་བར་དུ་ལ་སངས་རྒྱས་ཀྱི་གསུང་དྲངས་ཡོད་རེད། རྒྱ་གར་མཁས་པའི་གི་བསྟན་བཅོས་དེ་འདྲ་བརྩམས་ཡོད། འདི་ལུང་དྲངས་ཡོད་རེད། ཀོ་ཊེ་ཤན། ཀོ་ཊེ་ཤན་ག་འདྲས་ཅིག་དྲངས་ཡོད་ནའི་ཚང་མ་ལོ། མིང་དེ་རྒྱ་གར་མཁས་པའི་གི་མིང་རང་བྲིས་ཡོད་རེད། བསྟན་བཅོས་དེ་གི་མཚན་དེ་ཡང་རྒྱ་གར་གྱི་མཁས་པའི་གི་རྒྱ་གར་སྐད་ནང་ལ་རང་འཇགས་བྲིས་ཡོད་རེད། དེ་ཚོ་ག་རེ་སྟོན་ཡག་གི་ཆེད་དུ་རེད་ཟེར་ལབ་ཡིན་ན། བོད་ལ་དར་བཞག་པའི་དང་། ང་ཚོ་བོད་ཀྱི་ནང་ལོགས་ལ་ཡོད་པའི་གྲྭ་པ་དང་ནི་དཔེ་ཆ་བ་དེ་ཚོ་གི་སྦྱངས་བསྡད་ཡ་དེ། རྒྱ་གར་མཁས་པས་ཀྱིས་བརྩམས་བཞག་པའི་བསྟན་བཅོས་དེ་རང་སྦྱངས་ནས་ནང་ཆོས་དེ་རང་ཉམས་ལེན་བྱེད་ཀྱི་ཡོད་རེད་མ་གཏོགས། བོད་ལ་མི་འདྲ་བ་ཅིག་དང་། བོད་ རྒྱ་གར་ནང་ལ་བྱུང་བཞག་པའི་ནང་ཆོས་དེ་དང་མི་འདྲ་བ་ཅིག་མ་རེད། འོ་དེ་གསལ་པོ་བཟོ་གི་ཡོད་རེད། དེ་ཧ་ཅང་གལ་ཆེན་པོ་རེད། འགྲིག་སོང་། འོ་དེ་གལ་ཆེན་པོ་གཅིག་རེད་ད། ལགས་སེ། ད་དེ་འདྲ་ཡིན་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གིས་ད་ལེགས་བཤད་བློ་གསལ་མིག་འབྱེད་དེ་བརྩམས་བྱས་ནས་ལེགས་བཤད་བློ་གསལ་མིག་འབྱེད་འདི་ཡི་ནང་ལ་སྡོམ་སྙན་པོ་ཅིག་གསུངས་ཡོད་རེད། དེ་ངས་ང་གཉིས་ཨ་ནི་འཛིན་གྲྭ་རྗེས་མའི་ནང་ལ་ཞུ་གི་ཡིན་ཏེ། ད་ལྟ་ངས་ཁྱེད་རང་ལེགས་བཤད་བློ་གསལ་མིག་འབྱེད་ཀྱི་ནང་ལ་ག་རེ་ཡོད་པ་དེ་མདོར་བསྡུས་ཅིག་དཀར་ཆག་ནང་ལ་ཀོན་ཊེན་ཊི་ནང་ལ་ག་རེ་ཡོད་པ་དེའི་སྟེང་ནས་ངས་ཁྱེད་རང་ལ་ངོ་སྤྲོད་ཅིག་བྱས། ངས་གྲ་རྒྱས་པ་དེ་བདུན་ཕྲག་རྗེས་མའི་གི་ང་ནི་དེ་སླེབས་འོང་དུས་ངས་རེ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 ་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ལྟ་དང་། ཆོས་བྱེད་དགོས་པའི་རྒྱུ་མཚན་གསུངས་ཡོད་རེད། གཉིས་པ་དེ་ག་རེ་ལྟ་དང་། གཞི་བདེན་པ་གཉིས་ཀྱི་རྣམ་གཞག་དེ་གསུངས་ཡོད། དེ་ལ་བརྟེན་ནས་ད་བདེན་པ་གཉིས་ཀྱི་རྣམ་གཞག་སྟོན་བཞག་པའི་སངས་རྒྱས་ཀྱི་གསུང་རབ་དེ་གས་དེ་སྡེ་སྣོད་གསུམ་གྱི་རྣམ་གཞག་དེ་བཤད་ཡོད་རེད། སྡེ་སྣོད་གསུམ་གྱི་བརྗོད་བྱ་ག་རེ་ཆགས་ཀྱི་ཡོད་རེད། བསླབ་པ་གསུམ་ཆགས་ཀྱི་ཡོད་རེད། ཨ་ནི་དོན་ཚན་བཞི་པ་ནང་ལ་བསླབ་པ་གསུམ་གྱི་རྣམ་གཞག་གི་ནང་ལོགས་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་བསྟན་ཡོད་རེད། དོན་ཚན་ལྔ་པ་དེའི་ནང་ལོགས་ལ་བསླབ་པ་གསུམ་གྱི་ནང་ལོགས་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་བསྟན་ཡོད་རེད། དོན་ཚན་དྲུག་པ་དེའི་ནང་ལོགས་ལ་ཤེས་རབ་ཀྱི་བསླབ་པའི་སྐོར་དེ་བསྟན་ཡོད་རེད། དོན་ཚན་བདུན་པ་དེ་གི་ནང་ལོགས་ལ་ད་བསླབ་པ་གསུམ་དེ་འདྲས་ཅིག་ཡིན་པ་ཡིན་ན་བསླབ་པ་གསུམ་ལ་བརྟེན་ནས་ཨ་ནི་ལམ་བགྲོད་དགོས་ཡིན་ན་ལམ་བགྲོད་མཁན་དེ་ལ་ཉན་ཐོས་རང་རྒྱལ་དང་ཐེག་ཆེན་ཟེར་ནས་ཡོད་པ་ཡིན་ཙང་ཉན་ཐོས་དང་རང་རྒྱལ་གཉིས་ཀྱི་ལམ་བགྲོད་ཚུལ་དེ་ག་འདྲས་རེད་དེ་གསུངས་ཡོད་རེད། དེའི་སྒང་ལ་ཨ་ནི་ཐེག་པ་གསུམ་གྱི་ནང་ལོགས་ནས་ཐེག་པ་ཆེན་པོ་ནང་ལོགས་ནས་ཐེག་པ་ཆེན་པོ་དེ་ལ་གཉིས་ཡོད་རེད། ཕར་ཕྱིན་ཐེག་པ་དང་གསང་སྔགས་ཀྱི་ཐེག་པ་ཟེར་ནས་གཉིས་ཡོད་དུས་ན་ཨ་ནི་ཐེག་པ་ཆེན་པོའི་ནང་ལོགས་ནས་ཕར་ཕྱིན་ཐེག་པ་དེའི་སྐོར་དེ་བཀའ་གནང་ཡོད་རེད། དོན་ཚན་དགུ་པ་དེའི་ནང་ལོགས་ལ་ཐེག་པ་ཆེན་པོའི་ནང་ལོགས་ནས་གསང་སྔགས་རེད་པ། ཏན་ཏྲིག་འོ་དེའི་སྐོར་དེ་ངོ་སྤྲོད་གནང་ཡོད་རེད། དེ་འདྲའི་ཆ་ཚང་ཅིག་ནི་སློབ་སྦྱོང་བྱས་ཚར་བ་ཡིན་ན་ཨ་ནི་མཐའ་མ་མཐའ་མ་དེ་ལ་འབྲས་བུ་ཟེར་ན་འདྲ་འདུག་རི་ཛལ་ཊི། འབྲས་བུ་ག་རེ་ཐོབ་ཀྱི་རེད་ལབ་པ་ཡིན་ན་འབྲས་བུ་སངས་རྒྱས་ཐོབ་ཀྱི་རེད་བ། སངས་རྒྱས་དེ་ལ་ཨ་ནི་སངས་རྒྱས་དེ་ལ་སྐུ་བཞི་སྐུ་ལྔ་སྐུ་གསུམ་སྐུ་གཉིས་ལབ་ནས་ཡོད་རེད། ཨ་ནི་འབྲས་བུ་སངས་རྒྱས་ཀྱི་སྐུ་གི་རྣམ་གཞག་དེ་གསུངས་ཡོད་རེད། ནས་གནང་ཡོད་པ་ཡིན་དུས་ད་ང་གཉིས་རྗེས་མའི་གི་དེ་ལ་ངས་འདི་ནང་ལོགས་ལ་ཆོས་བྱེད་དགོས་པའི་རྒྱུ་མཚན་ནང་ལོགས་ལ་རྡོག་རྡོག་ག་རེ་གསུངས་ཡོད་རེད། གཞི་བདེན་པ་གཉིས་ནང་ལ་རྡོག་རྡོག་ག་རེ་གསུངས་ཡོད་རེད། སྡེ་སྣོད་གསུམ་གྱི་ནང་ལོགས་ལ་རྡོག་རྡོག་ག་རེ་རེད། བསླབ་པ་གསུམ་གྱི་ནང་ལོགས་ནས་ཚུལ་ཁྲིམས་ཟེར་ན་ག་རེ་རེད། ཏིང་ངེ་འཛིན་ཟེར་ན་ག་རེ་རེད། ཤེས་རབ་ཟེར་ན་ག་རེ་རེད། ཉན་ཐོས་དང་རང་རྒྱལ་ཟེར་ན་ག་རེ་རེད། ཕར་ཕྱིན་ཐེག་པ་དང་གསང་སྔགས་ཀྱི་ཐེག་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད། སྐུ་བཞི་སྐུ་གསུམ་སྐུ་གཉིས་ལབ་ན་ག་འདྲས་ཀྱི་འགྲེལ་བཤད་རྒྱག་གི་རེད་ལབ་ཡ་ཅིག་གི་ངེད་ཀྱི་འགྲེལ་བཤད་མདོར་བསྡུས་ཅིག་ངས་རྗེས་མའི་གི་ཚོགས་ཐེངས་དེ་ནང་ལ་རྒྱག་གི་ཡིན། དེ་རིང་ཁྱེད་རང་གིས་ག་རེ་ཤེས་དགོས་ཀྱི་རེད་ཟེར་དུས་སྐྱབས་མགོན་རིན་པོ་ཆེ་གིས་ག་རེ་བྱས་ནས་རྒྱུ་མཚན་དགོས་པ་ག་རེ་ལ་གཟིགས་ནས་ལེགས་བཤད་བློ་གསལ་མིག་འབྱེད་དེ་བརྩམས་པ་རེད། ལེགས་བཤད་བློ་གསལ་མིག་འབྱེད་དེ་གི་ནང་ལོགས་ལ་དོན་ཚན་ག་ཚོད་ཅིག་གི་ཐོག་ནས་གསུངས་ཡོད་རེད། འོ་འདི་ཁྱེད་རང་གིས་ཤེས་དགོས་པ་རེད། འགྲིག་སོང་། ཡ་ཡ་ཡ། ད་ང་གཉིས་དེ་རིང་ངས་བཤད་ཡ་དེ་མཚམས་བཞག་ཨ་ནི་ང་གཉིས་ད་དྲི་བ་དྲིས་ལན་བྱེད་དགོས་རེད་བ། ད་ཁྱེད་རང་དྲི་བ་ག་རེ་ཡོད་ནས་བཏང་ན་འགྲིག་གི་རེད། དེ་རིང་བརྗོད་གཞི་དང་འབྲེལ་བ་ཡོད་པའི་ཐོག་ནས་རེད་བ། ཨ་ནི་དྲི་བ་དྲིས་ལན་བྱེད། ཨ་ནི་ཁྱེད་རང་ག་ཚོད་ཅིག་མགོ་ཚོས་ཡོད་མེད་ལྟ་གི་རེད་ལ། དེའི་སྟེང་ནས་ཡང་ཁྱེད་རང་གི་ཡང་དོགས་པ་ཡོད་པ་དང་ག་རེ་ཡོད་ན་ཡང་ང་གཉིས་དྲི་བ་དྲིས་ལན་བྱེད་ཆོག་རེད་བ། ཡ་ཡ། ཨ་ཡ། ཨོ་ཙི་མགོ་ཚོས་སོང་། ཚོས།